དེ་ཚོའི་ཚ་སྦྱོར་དེ་སྤྱིར་བཏང་ང་ཚོ་ནམ་རྒྱུན་དྲེག་དང་གྲུམ་བུ་ང་ཚོ་ཅིག་ད་རྒན་གོག་དེ་ཚོ་ན་ཚ་རེད་ལ་ཅིག་པུས་མོ་དང་དེ་ཚོ་ན་ཅིག་བྱེད་སྦྱོར་ར་དེ་ཚོའི་རིགས་དང་ཨ་ནི་འབྲས་དང་ཨ་ནི་སུ་རེ་ལབ་ན་ང་ཚོ་ཅིག་དོན་ལྔ་དེ་སྙིང་གློ་དེ་ག་པ་ག་པ་ནང་ལོགས་ནད་ཡོད་ན་དེའི་གི་ཐད་ལ་ཨ་ནི་ཅིག་གི་སུ་རེ་ཟེར་ན་ད་ནི་སངས་རྒྱས་སྐད་ཆ་ཉི་མའི་གི་རྣམ་པ་དེ་གོ་གོ་ཅིག་ཨ་ནི་ཚུར་དེ་ནི་ང་ཚོ་རྨ་འདྲ་བོ་དེ་འདྲ་ཐོན་ཅིག་ཨེ་འདྲའི་རིགས་སྦྱོར་ར་དེ་འདྲའི་རིགས་ཀྱི་མིང་རེད། ཨ་འདྲ་དེ་འདྲའི་རིགས་དང་ཨ་ནི་མཛེ་གི་ན་ཚ། ཨ་ནི་སྐྲན་ནད་དང་ཨ་ནི་སྨུག་ཆུ་ཟེར་ན་ང་ཚོ་ད་དེ་བད་ཀན་གྱི་ན་ཚ་རྒྱུན་རིང་པོ་ཕྱིན་ནས་ཨ་ནི་ཆུ་བསགས་དེ་འདྲའི་བྱེད་སྦྱོར་འོར་དང་མོ་དེ་ཚོའི་ནད་དེ་ཚོ་ལ་ཨ་ནི་ཕན་པོ་ཡོད། ད་ག་ནང་བཞིན་རྩ་སྦུག་ནང་ལ་རྩའི་ནང་ལོགས་ལ་ཨ་ནི་ངན་ཁྲག་རྒྱས་ནས་ཨ་ནི་ཅིག་འགག་འགྲོ་བ་དང་དེ་འདྲའི་རིགས་དང་ཨ་ནི་གྲང་བའི་རྣག་ཟེར་ན་ད་འདི་བྱོས་ན་ནམ་རྒྱུན་ང་ཚོ་རྨ་མང་ཆེ་ལས་ན་འདི་རྨ་བཟོས་ཡོང་དུས་ཨ་ནི་ཚབ་ཤ་རྒྱས་འདྲ་པོ་ཆུ་སེར་འཛག་ཡ་རེ་བྱོས་ར། གྲང་བའི་རྨ་ལ་རྨ་ཡོད་པ་གང་ཅི་ཅི་ལ་ཨ་ནི་ཆུ་སེར་དེ་ཐོན་ཡོང་ཨ་ནི་ཟུག་ཅེས་མེད་པ་དེའི་རིགས་དེ་ལ་དམིགས་བསལ་གྱི་ད་འདི་ཕན་པ་ཡོད། ད་ཡིན་ནའི་རིན་ཆེན་རིག་པ་གཞན་དག་དོན་དུ་ན་ང་ཚོ་ཅིག་གི་ཕན་ཡོན་དང་འདི་གའི་ལྟ་ནས་ཟ་ན་ཡག་པོ་ཡིན་ནའི་ད་འདི་གཙོ་བོ་ཨེམ་ཆི་དང་འབྲེལ་བ་བྱས་ནས་མཆོད་ཚུགས་པ་ནི་ཡང་འདི་ཏོག་ཙམ་འདི་ཁྱད་པར་ཡོད་ཁོ་བཏང་འདི་ལ་ཡང་འདི་ཁ་ཤས་ཁོ་འདི་ཏོག་ཙམ་དེ་ཚ་གྲང་གི་ཡང་དབྱེ་བ་ཕྱེ་དགོས་ར། དེའི་ཐོག་ནས་འདི་འདྲ་བཟོས་རེད། ཕྱི་ཟླ་མང་ཆེ་རེད། ད་གྲང་བའི་ན་ཚ་ཡོད་པ་ཤུགས་ཆེ་ལ་འདི་བཏང་ཡང་བཏང་གི་རེད། དེ་ནི་ཏོག་ཙམ་ཡང་མཚམས་མཚམས་མ་འཁྲིད་ན་སོ་སོ་གི་ཅིག་མིག་གི་ཕན་ཡོན་དང་གཅིག་པོ་བཏང་ཡང་སོ་སོ་གི་ན་ཚ་འདི་དང་ཕ་གི་དེ་ཏག་ཏག་མ་བསྡད་དུས་ཡང་མཚམས་མཚམས་ལ་གྲང་བ་ན་ཚ་གྲང་བ་བཏང་ན་ཨ་ནི་གྲང་བའི་ན་ཚ་ལ་དྲོད་དང་དྲོད་ན་ཚ་བསིལ་དང་ཨ་འདི་བྱས་ཀྱང་འདི་འདྲའི་གི་ཅིག་ང་ཚོ་དེ་གནས་སྟངས་ཤེས་དགོས་ཨ་དེ་གི། ད་དེ་ནས་འདི་རིན་ཆེན་རཏྣ་སམ་བྷི་ལ་ཡ་སྦྱོར་རེད། འདི་གཙོ་བོ་དེ་ང་ཚོ་གྲིབ་དང་ཁྲག་ཤེད་དང་དེ་ཚོ་ལ་བེད་སྤྱོད་བྱེད་དགོས་རེད། ད་འདི་གང་ཡིན་ཟེར་ན་སྤྱིར་བཏང་རཏྣ་སམ་བྷི་འདི་གི་མི་ཁྲག་ཤེད་མཐོ་པོ་ཡོད་པ། ཁྲག་རླུང་འཐབ་པ། ཨ་ནི་ཁྲག་དང་རླུང་འཐབ་ནས་ཨ་ནི་ཁྲག་ཤུགས་འཕར་ནས་ཁ་ཆེ་སྟོད་རྒྱངས་ཡོང་མཁན་ལ་སོགས་པ་འདི་འདྲ། ཨ་ནི་མགོ་ན་བ། གཞན་ནི་ཡང་འདི་ཞེ་སྨན་ལངས་པ། འདི་ནས་མཚམས་མཚམས་ཁ་ཤས་ལ་སྐྱུག་ལྡང་ཆེ་བ་ལ་ཅིག་སྐྱུག་ཡས་མེད་ན་ཅིག་སྐྱུག་ཡས་ཡོད་པ་འདྲ་བ་འདི་འདྲའི་རིགས་དང་། ཨ་ནི་ཡང་གྲིབ་སྐྱོན་གྱི་རིགས་ཁ་ཤས་དེ་ཐོབ་ཐོབ་རིལ་འགྲོ་ཡས་རེད་བ་དེའི་རིགས་དང་། ཨ་ནི་ཡང་འདི་གློ་བུར་དུ་ཨ་ནི་དྲན་པ་ཐོར་ནས་བརྒྱལ་འགྲོ་མཁན་རིགས། འདི་ནས་འདི་ཁོ་གཙོ་བོ་མང་ཆེ་འདི་རྩ་དང་འབྲེལ་བ་ཡོད་དུས། ཨ་ནི་གཟུགས་པོའི་གི་གཞོགས་ཕྱེད་ཀ་འདི་འདྲའི་གྲིབ་ཕོག་ལ་ནི་ཚོར་བ་མེད་པ་དང་འདི་ཅིག་འགུལ་སྐྱོད་བཏང་མ་ཚུགས་དེ་འདྲའི་རིགས། རྐང་པ་དང་ལག་པ་ཕར་ཚུར་བརྐྱང་བསྐུམ་ཡག་པོ་བྱེད་མ་ཐུབ་པ། མཚམས་མཚམས་ཁ་ཤས་ལ་ཨ་ནི་ཁ་དང་མིག་གི་ཡོ་བ་འགྲོ་མཁན་ཁ་ཤས་སུ་དེ་གྲིབ་ཕོག་ལ་དེ་ས་རྒྱབ་ལ་ཅིག་ཡོད་ར་འདི་ཡོད་འགྲོ་དེ་འདྲའི་རིགས་དང་། ཨ་ནི་ངག་ལྐུགས་པ་ལ་ཨ་ནི་སྐད་ཅིག་གི་སྐད་ཆ་ཡག་པོ་བཤད་མི་ཡོད་དེའི་རིགས་དང་། ཨ་ནི་ཁ་ཤས་ཡང་ད་རྩ་དང་དེ་ཚོ་འབྲེལ་བ་ཡོད་དུས་དབང་པོ་ལ་རྩ་ལ་སྐྱོན་ཡོང་དུས་ཨ་ནི་གཅིན་པ་དང་དེ་བཤང་བ་དེ་ཚོ་ཡང་ཅིག་གི་བཀག་སྡོམ་བྱེད་མ་ཚུགས་རང་བཞིན་ཤོར་འགྲོ་མཁན་སྦྱོར་བ་དེ་འདྲའི་རིགས་དང་། ཨ་ནི་དྲན་པ་ཉམས་འགྲོ་བ། ཨ་ནི་སྨྱོ་ནད་ཟེར་ལབ་ན་ཅིག་ཁ་ཤས་ཅིག་སེམས་མ་དྭངས་ཅིག་དེ་དེའི་རིགས་དེ་ལ་ཨ་ནི་ད་ལྟ་དེ་ཕན་པ་ཡོད་རེད། འདི་བྱས་ཨ་ནི་ད་ག་ནང་བཞིན་ཨ་ནི་ཀླད་པའི་ནང་ལོགས་ཀྱི་བྱེད་སྟངས་ཁྲག་གི་འཁོར་རྒྱུག་མི་སྙོམས་པ་དེ་འདྲ། ཨ་ནི་ཁྲག་རླུང་སྟོད་འཚངས་ཀྱི་ནད། དེ་ནས་རྩ་དཀར་གྱི་ན་ཚ། ཨ་ནི་སྙིང་རླུང་གི་ནད་ཟེར་ལབ་ན་བྱེད་སྟངས་སྙིང་རླུང་ན་ཚ་དེ་ནད་རྟགས་དེ་ལ་ཅིག་བྱེད་སྟངས་མི་ཨ་ནི་སེམས་པ་འཚབ་འཚུབ་ཡོད་པ་འདྲ་བོ་དང་། ཨ་ནི་གཉིད་ཡག་པོ་མ་ཁུག་པ་དང་དེ་འདྲའི་རིགས་བྱོས་རེད། དེ་ནས་སྲོག་རླུང་ན་ཚ་ལ་ཕན་ས། སྲོག་རླུང་དེ་ཡང་ཅིག་ཡང་ཁོ་སྙིང་རླུང་གི་ན་ཚ་དེ་ཆགས་རེད། དེ་ནས་ན་ཚའི་རྐྱེན་གྱིས་ཡང་དེ་ཁ་ཤས་ལ་ཨ་ནི་དངངས་སྐྲག་སྐྱེ་ཡ་འདྲ་བོ། ཨ་ནི་གཅིག་གིས་གཉིད་ལམ་སང་ངེ་སིང་ངེ་བཏང་ཡ་སོགས་འདི་འདྲའི་རིགས་དང་། ཨ་ནི་རྒྱལ་སྲས་ལབ་ན་ཐོབ་རྒྱག་ཧོབ་རྒྱག་ལ་ཨ་ནི་རྒྱབ་ལོགས་རིལ་འགྲོ་འདི་བྱེད་རེད། འདི་འདྲའི་རིགས་དང་། ཨ་ནི་ཁ་ཤས་ཁྲག་གི་རྒྱུ་བ་འགག་པ་དང་། ཨ་ནི་སྙིང་ནད་ཀྱི་རྐྱེན་གྱིས་ཨ་ནི་དེ་ཆུ་བསགས་པ་སོགས་འདི་འདྲའི་རིགས་ལ་ཨ་ནི་ད་ལྟ་དེ་རཏྣ་སམ་བྷི་ཚོ་ཕན་པ་ཡོད་རེད། ཙུ་རུ་དྭ་ཤ་དེ་ཡང་སྤྱིར་བཏང་འདི་རེད། ཁོ་རང་གཙོ་བོ་དེ་ཕོ་སྨན་འདྲ་བོ་ཆགས་ཡོད་རེད། འདི་ང་ཚོ་ད་ལྟ་དེ་མ་ཞུ་བ་དང་ཨ་ནི་བད་ཀན་སྨུག་པོ། ཨ་ནི་སྨུག་པོའི་རྐྱེན་གྱིས་ཨ་ནི་ལུས་ཀྱི་རྒྱབ་མདུན་ལ་དེ་གཟེར་རྒྱག་པ་དེ་འདྲ་དང་། ད་ག་ནང་བཞིན་ཆུ་སྐྱུར་སྐྱུག་པ། ཨ་ནི་ཁྲག་རུས་དུད་ཁུ་སྐྱུག་པ་དང་འདི་འདྲ་སོགས་ལ་ཨ་ནི་ཕན་གྱི་ཡོད་རེད། དེ་ནས་གླང་ཐབ་བྱས། གླང་ཐབ་ན་བ་དང་ཕོ་བ་དང་མཆིན་པ་ན་བ། སྙིང་ཚད་ལུས་ལ་ཞེན་པ་ཞེན་ཏེ་ཟུངས་ཉམས་པ་ཟེར། ཚ་བ་རྙིང་པ་ལུས་ལ་ཕར་རྒྱུན་རིང་པོ་གནས་བསྡད་པ་དེ་གི་དེའི་རྐྱེན་གྱིས་ནི་ཟུངས་ཁྲག་ཕར་ཞན་པོ་ཆགས་པ། ཨ་ནི་རྔུལ་ནག་མང་པོ་ཐོན་པ་དང་། ཨ་ནི་ཤེས་པ་ལྕི་བ་ལ་ནི་ང་ཚོ་མཚམས་མཚམས་ཅིག་བསམ་རྒྱུ་དྲན་རྒྱུ་མེད་པ་ཅིག་ལུས་ཉོབ་ཏོ་ཆགས་བསྡད་ཅིག་ཡོད་ར། དེ་འདྲའི་འདྲ་པོ། ད་ག་ནི་ལུས་ཀྱི་སྨད་དང་ཡན་ལག་དེ་ཚོ་འདི་སྦིར་བསྡད་ཡོད་མཁན་འདྲ་པོ་དང་། ཨ་ནི་ཁ་དང་ལྕེ་དེ་ཚོ་སྐམ་བསྡད་ཡོད་མཁན་འདི་འདྲའི་རིགས་དང་། ཨ་ནི་གདོང་ལ་ཡང་ཁ་ཤས་སིན་དུར་ཐོན་མཁན་འདྲ་པོ། འདི་ནས་འདི་ཁྲག་ཚད་ཀྱི་ཨ་ནི་རྒྱབ་མདུན་ཨ་ནི་གཟེར་རྒྱག་མཁན་འདྲ་པོ། མཚམས་མཚམས་སྐེ་གཟེར་ཡོང་མཁན་ དེ་འདྲ་ཐོན་འགྲོ་དེ་འདྲ་བཟོ་བ་དང་། ནི་འགྲམ་པ་ལ་ནི་ང་ཚོ་སྤྱིར་བཏང་ང་ཚོ་ནམ་རྒྱུན་ད་སྔོན་མ་བོད་དང་དེ་ཚོ་ནི་ཅིག་སྟག་དང་དེ་ཚོ་གི་མར་སྒང་ལ་ཞོན་ནས་མར་བརྡབས། འདི་འདྲས་ཀྱི་ཅིག་རྐྱེན་གྱིས་ནི་ན་ཚ་འགྲམ་བསྡད་ཡོད། རྗེས་ལ་ཁོས་གི་རྐྱེན་བྱས་ནས་ནི་ཡང་ན་ཚ་ཟ་ཡ་འདྲ་པོ། འཁྲུགས་པ་ལ་འདི་དེ་འདྲའི་རིགས་འཁྲུགས་ཐལ་འདུག་ནི་ན་ཚ་རྙིང་པ་ཡར་ཡོང་ངེས་དང་། དེའི་རྐྱེན་གྱིས་དབུགས་གོད་ཡོང་ངེས་ཅིག་དེ་འདྲའི་རིགས་སྦྱོར་ར་དེ་ཚོ་ལ་ཡང་ཕན་པོ་ཡོད་ཟེར་ལབ། ད་དེ་ནས་རྒྱབ་མདུན་དང་སྙིང་གི་ཐད་ལ། སྙིང་གི་ཐད་ནས་དེ་རྒྱབ་དང་མདུན་ལ་ནི་འདི་ཟུག་རྒྱག་མཁན་ན་བ་དང་། ནི་ལུད་པ་མང་པོ་ཐོན་པ། ཁ་ལག་གི་དེ་འཇུ་སྟོབས་དེ་ཞན་པོ་ཡོད་པ། ད་དེ་འདྲའི་ཆུ་འདི་དང་ནི་ཆུ་སེར་གྱི་ན་ཚ། ནི་ཁ་ཤས་སྐྲ་དང་བ་སྤུ་ཕར་བུད་འགྲོ་མཁན། ནི་སོ་དང་སེན་མོ་ལ་དེ་ཚོ་མདངས་ཕར་ཤོར་སྐྱ་ལྷག་ཐུབ་མཁན་འདྲ་བོ་སོགས་དེ་འདྲས་ཡོད་རེད། བྱས་ཙང་ད་ལྟ་ང་ཚོ་འདི་ཙུ་རུ་དྭ་ཅི་འདི་གི་བསྟེན་པ་ཡིན་ན་ཅིག་ཕོ་བ་དེ་ཚོ་ཕན་པ་མ་ཚད་ང་ཚོ་མཚམས་མཚམས་སྐྲ་དང་དེ་ཚོ་སྐྱེ་ཡས་དང་དེ་ཚོ་ལ་ཡང་འདི་གི་འདི་བྱེད་དགོས་རེད། འདི་ནས་རྨ་ངན་དང་ཤུ་བ་དང་འདི་འདྲ་ཐོན་པ་དང་། མཛེ་ན་ཚ། ལྷག་པར་དུ་ང་ཚོ་འདི་ཁ་ཚ་རུས་གསུམ་དང་། ད་ལྟ་ཅིག་ཨ་ཅར་དང་ཅིག་དེ་འདྲ་ཅིག་ཡོད་ར། དེ་བསྙལ་བཞག་རིགས་དང་ད་ག་ནང་བཞིན་ང་ཚོ་མང་པོ་ཅིག་བརྔོས་བཞག་རིགས་བྱས། ཨ་ནི་ཡང་ཁ་ཤས་དེ་འདྲ་སྐམ་དྲག་དང་ཕར་སྐྲག་བྱས་དེ་འདྲའི་རིགས་མ་དང་། ཨ་ནི་ཚུར་དང་ཇ་ཡུན་བྱས། ཨ་ནི་ཆང་རག་ལ་སོགས་པ་དེ་འདྲ་བཟའ་བཏུང་མང་དྲགས་པས། ཨ་ནི་དེ་གིས་ཨ་ནི་རྩ་སྦུབས་དག་གི་འགག་ཨ་ནི་ལུས་སྟོབས་ཞན་པ་དང་བྲང་ལ་ཚབ་ཤ་རྒྱས་པ། འདི་སྒྱིད་ལུག་པ་ཟེར་ན་ནང་ཅིག་དེ་ག་དུས་ནས་ཉོབ་ཏོ་འདྲ་ཆགས་ཏེ་ཡོད་དེ་འདྲ་དང་། ཨ་ནི་རྐང་པ་དང་ལག་པ་དང་སྐྲངས་ཡོང་བས། ཁོང་ཕོ་བ་ནང་ལོགས་ལ་ཨ་ནི་སྐྲན་ཆགས་རྒྱུ་དང་དེ་ཚོའི་རིགས་འདི་ལ་དང་། ཨ་ནི་དུག་གི་རིགས་སོགས་ལ་འདི་གའི་ལའང་འདི་ཙུ་རུ་དྭ་ཅི་དང་འདི་ཕན་པ་ཡོད་ཟེར་ཅེས་དང་བཏང་ཡོད། མཐའ་མ་དེ་ད་རིན་ཆེན་ལྕགས་རི་ཆེན་མོ་ལབ་རེད། ལྕགས་རི་ཆེན་མོ་ལབ་ན་ང་ཚོ་དེ་རེད། གསལ་བྱེད་ལྕགས་རི་ལབ་རེད། ལྕགས་རི་ཆེན་མོ་ལབ་རེད། འདི་ང་ཚོ་གཙོ་བོ་མིག་གི་འདི་སྨན་རེད། ད་འདི་ཁ་སང་མིག་ནང་ལོགས་ལིང་ཏོག་ཐོན་པ་ལ་ཁ་ཤས་ཅིག་དཀར་པོ་འདྲ་བོ་ཐོན་ཡ་རེད་ཡོད་ར། དེ་འདྲའི་རིགས་དང་། ཨ་ནི་ཡང་མིག་གི་མིག་ཆུ་མང་པོ་འཛག་བསྡད་པ། མིག་ནང་ལ་ན་ཟུག་བཏང་བ། དེ་ནས་འོད་དང་ཅིག་དེ་འདྲ་དཀར་ཆ་ཤུགས་ཆེན་པོ་མིག་གིས་མ་འཁྱོག་པ། ད་ག་ནང་བཞིན་མིག་གི་སྤྲིན་ནང་ལོགས་ལ་ཨ་ནི་ཁྲག་གི་མཚམས་མཚམས་དམར་མོ་འདི་འདྲ་ཆགས་ཡ་ལ་སོགས་པ། ཨ་ནི་མིག་གི་རྒྱལ་མོ་ཚོ་མིག་ད་ལྟ་སྒོར་སྒོར་དེའི་ཁ་ཐུག་ལ་ཨ་ནི་ཅིག་སོ་སོ་ལྟ་ཡོང་དུས་རབ་རིབ་རབ་བྱས་ནས་ཨ་ནི་སྐབས་རེ་མ་མཐོང་བ། ད་ག་ནང་བཞིན་ཨ་ནི་ཅིག་ནག་ཁུང་འདྲ་འཐིབས་བསྡད་ཡོད་འདྲ་མིག་ཡག་པོ་མ་མཐོང་བ་རིགས་དང་། ད་ག་ནང་བཞིན་མིག་སྤྲིན་གྱི་མཐའ་ལ་མཚམས་མཚམས་སྐྱ་གྲིབ་དང་འདིར་འཁོར་ནས་ཅིག་བསྡད་ཡོད་རིགས་དེའི་རིགས་དང་། ཨ་ནི་ཁ་ཤས་ཡང་མིག་ལ་སྐྱ་གྲིབ་དེ་ཕྱི་གྲིབ་དང་ནང་གྲིབ་གཉིས་རེད། གཅིག་ནང་ལོགས་གྲིབ་ཡིན། གཅིག་ཕྱི་འདི་འདྲའི་རིགས་བྱས། ཨ་ནི་མཚམས་མཚམས་མིག་གི་འདིའི་གཡས་གཡོན་འདི་འདྲ་ལ་ཡང་ཅིག་སྐྲངས་ཡོང་མཁན་འདྲ་པོ་ཅིག་མ་བདེ་བ་ཅིག་ཟུག་ཡོང་དེ་འདྲའི་རིགས་དང་། ཨ་ནི་མིག་གི་ནང་ལོགས་ལ་ཤ་རྩེ་འདྲ་པོ་དེ་འདྲ་ཐོན་བསྡད་མཁན་དེའི་རིགས་དང་། ད་ག་ནང་བཞིན་ཨ་ནི་འདི་ཡོད་རེད། ཁ་ས་མིག་འབྱེད་འཛུམ་དཀའ་བ། ཨ་ནི་མཚམས་མཚམས་ཡང་རླུང་བསིལ་པོ་དེ་འདྲ་བརྒྱབ་ཡོང་དུས་ལམ་སང་ཨ་ནི་མིག་གིས་མ་བཟོད་བྱས་ནས་མིག་ཆུ་མང་པོ་ཐོན་བསྡད་མཁན་དང་དེ་འདྲའི་རིགས་ལ་ཅིག་ཕན་པ་ཡོད་རེད། ཚོ་ཚོ་འདི་ད་ལྟ་ལྕགས་རི་དེ་དམིགས་བསལ་མིག་རང་ལ་རེད། དེ་མ་ཚད་ཡང་དེ་འདི་ཡོད་རེད། ཁ་ས་ཡང་འདི་སྦྱར་དུག་དང་ཡང་མཚམས་མཚམས་སྦྱར་དུག་རྐྱེན་གྱིས་ཡང་དུག་གིས་ཡང་མཚམས་མཚམས་ལ་མིག་དང་འདི་ཚོ་ཡང་དེ་བཞག་འགྲོ་དེ་འདྲའི་རེད། དེ་འདྲའི་རིགས་ལ་ཡང་དེ་ཕན་པ་ཡོད་ཟེར། དེ་ཡང་འདི་ག་ལ་ཟུངས་ཁྲག་ཟད་བསྡད་པ་དེ་ཚོ་ལ་ཡང་དེ་ག་གསོ་ཡ་དང་དེ་ཚོ་ཅི་ལ་ཡག་པོ་ཡོད་ཟེར།